This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་25དང་ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་10རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་འཚམས་གཟིགས་གནང་རྒྱུར་རྒྱ་ནག་གཞུང་གིས་འགོག་རྒོལ་གྱི་བྱེད་ཐབས་གང་ཡོང་སྤེལ་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བལ་ཡུལ་མཆོད་འཇོར་མི་མང་གིས་ཉིན་གསུམ་རིང་གི་རྒྱལ་བའི་ཞབས་རིམ་གསོག་སྒྲུབ་མཇུག་སྒྲིལ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་བོད་ཀྱི་གཞས་པ་སོག་ཤོད་དར་རྒྱས་ལགས་ཀྱི་སྒྱུ་རྩལ་བྱ་གཞག་སྐོར་ལ་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་འཚམས་གཟིགས་གནང་རྒྱུར་རྒྱ་ནག་གཞུང་ཕྱོགས་ནས་འགོག་རྒོལ་གྱི་བྱེད་ཐབས་གང་ཡོང་སྤེལ་ཡོད་འདུག། སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ཁེབ་ཊའུན་ནང་རྟེན་གཞི་བྱས་པའི་སི་ཊེ་ལེན་བོ་ཤི་སློབ་གྲྭ་ཆེན་མོའི་ཁྲིམས་ལུགས་རིག་པའི་ཚན་པའི་འགན་འཛིན་ཌིན་ལགས་ཀྱིས་གདན་འདྲེན་ཞུས་པ་བཞིན་ཕྱི་ཚེས་8ཉིན་དགེ་སློབ་རྣམས་ལ་གསུང་བཤད་གནང་ཡོད་ཅིང་། གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་སློབ་ཆེན་དེའི་སློབ་གཙོ་བརྒྱུད་ནས་སྲིད་སྐྱོང་མཆོག་གི་འཚམས་གཟིགས་ལ་འགོག་རྐྱེན་བཟོ་ཐབས་བྱས་ཀྱང་། འགན་འཛིན་ཌིན་མཆོག་གིས་ཡུལ་དེའི་རྩ་ཁྲིམས་ནང་བཀོད་པའི་དམངས་གཙོ་དང་འདྲ་མཉམ། རང་དབང་། དྲང་བདེན་སོགས་ཀྱི་རིན་ཐང་དག་སྲུང་སྐྱོབ་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་བསུ་ཞུས་པ་མ་ཟད། དགེ་སློབ་ཚོར་གསུང་བཤད་གནང་རྒྱུའི་གོ་སྒྲིག་ཡང་གནང་འདུག། སྐབས་དེར་ཕྱི་རོལ་དུ་རྒྱ་ནག་གཞུང་ཚབ་ཁང་གི་གོ་སྒྲིག་འོག་རྒྱ་རིགས་སློབ་མ་དང་སྒོར་མོ་སྤྲད་ནས་གླས་ཡོང་བའི་ཡུལ་མི་གཞོན་སྐྱེས་ཁག་ཅིག་བཅས་ཀྱིས་ལག་ཏུ་རྒྱ་ནག་གཅིག་གི་སྲིད་ཇུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་དགོས་ཅེས་སོགས་བཀོད་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་སྐད་འབོད་བྱས་ཡོད་འདུག། ཐེངས་འདི་ནི་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཐོག་མ་དེ་ཡིན་པ་དང་། རྒྱ་ནག་གཞུང་གིས་འཕྲལ་མ་ཉིད་དུ་ཡུལ་དེའི་སྲིད་གཞུང་དང་སློབ་ཆེན་དེའི་སློབ་གཙོ་སོགས་བརྒྱུད་ནས་མཐོ་སློབ་ཏུ་ལོ་ལྟར་རྒྱ་ནག་གཞུང་གི་རོགས་དངུལ་སྤྲོད་རྒྱུ་དེ་མཚམས་འཇོག་རྒྱུ་མ་ཟད། ཡུལ་དེའི་ནང་རྒྱ་ནག་གིས་ཚོང་ལས་ཀྱི་མ་རྩ་འཛུགས་རྒྱུ་མིན་པའི་ཉེན་བརྡ་སོགས་བཏང་ཡོད་འདུག། གནས་ཚུལ་དེའི་ཐོག་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སན་ཌི་ཁོ་ལིན་ལགས་ཀྱིས་རྒྱ་ནག་གཞུང་གི་བྱེད་སྟངས་དེ་ནི་བྱིས་པས་རྙོག་དྲ་བྱེད་པ་ལྟ་བུ་རེད་ཅེས་སོགས་ཀྱི་སྐྱོན་བརྗོད་བྱས་འདུག། རྒྱ་གར་ནས་ཕ་ཡུལ་བོད་ལ་གཉེན་འཕྲད་དུ་ཕྱིན་པའི་བོད་པའི་དགེ་འདུན་པ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། བྱེས་ཀྱི་གདན་ས་ཆེན་པོ་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པའི་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་2016ལོའི་ཕྱི་ཟླ་10པའི་ནང་ཕྱིར་ཕ་ཡུལ་ཁམས་རྟའུ་ནང་གཉེན་འཕྲད་དུ་ཕྱིན་ཡོད་ཅིང་། ཟླ་བ་གཅིག་ཙམ་གྱི་རྗེས་ཏེ་ཕྱི་ཟླ་11པའི་ཚེས་21ཉིན་ས་གནས་རྒྱ་ནག་གཞུང་གིས་རྒྱུ་མཚན་གང་ཡང་འགྲེལ་བརྗོད་མེད་པར་གློ་བུར་དུ་ཁོང་འཛིན་བཟུང་བྱས་ཡོད་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་འདི་གའི་གསར་འགོད་པར་ངོ་སྤྲོད་བྱས་ཡོད་པ་རེད། རྟའུ་ལ་འབྱོར་རྗེས་ནི་ཟླ་བ་གཅིག་གི་རྗེས་ལ་ནི་ཁོ་རང་ དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་ལོ་གཅིག་མིན་ཙམ་རིང་གར་སོང་ཆ་མེད་དུ་གྱུར་བའི་རྗེས་ཏེ་2017ལོའི་མཇུག་ཙམ་ལ་དར་རྩེ་མདོ་གི་བཙོན་ཁང་ནས་གློད་གྲོལ་ཐོབ་པའི་ཁོང་གི་བཙོན་རོགས་ཤིག་བརྒྱུད་ནས་ཁོང་དར་རྩེ་མདོར་བཙོན་འཇུག་བྱས་ཡོད་པ་ནང་མི་ཚོས་ཤེས་རྟོགས་བྱུང་འདུག་ལ། གཞན་ཡང་2017ལོའི་ཕྱི་ཟླ་11པའི་ཚེས་21ཉིན་ཁོང་ལ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འབྲེལ་ཡོད་མི་སྣ་ཞིག་གིས་བཤད་ཡོད་འདུག། དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་ལ་རྒྱ་གར་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ནས་ཆོག་མཆན་ཡི་གེ་ཐོབ་སྟེ་བོད་ནང་ཕེབས་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་རྗེས་ལོ་གཅིག་རིང་གསང་བའི་བཀག་ཉར་བྱས་པ་མ་ཟད། གསང་བའི་སྒོ་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ནང་མི་ཚོས་ཁོང་ལ་དེ་ལྟ་བུའི་བཙོན་འཇུག་གི་ཁྲིམས་ཐག་ལྗིད་མོ་གཅོད་དགོས་དོན་སྐོར་ད་དུང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། བལ་ཡུལ་མཆོད་འཇོར་མི་མང་གིས་ཉིན་གསུམ་རིང་གི་རྒྱལ་བའི་ཞབས་རིམ་གསོག་སྒྲུབ་མཇུག་བསྒྲིལ་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བལ་ཡུལ་མཆོད་འཇོར་མི་མང་གིས་ཉིན་གསུམ་རིང་གི་རྒྱལ་བའི་ཞབས་རིམ་གསོག་སྒྲུབ་མཇུག་བསྒྲིལ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ཀ་བལ་ཡུལ་མཆོད་འཇོར་ས་གནས་བོད་རིགས་མང་ཚོགས་སྤྱི་དང་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་མང་པོ་ཞིག་གིས་ཟླ་བ་འདིའི་ཕྱི་ཚེས་7་ཉིན་ནས་བཟུང་མཆོད་འཇོར་ཁང་གསར་ཚོགས་ཁང་དུ་འདུ་འཛོམས་ཐོག་ཉིན་གསུམ་རིང་གི་རྒྱལ་བའི་ཞབས་རིམ་དང་བོད་ཀྱི་བདེན་དོན་ཆེད་དུ་རྩ་ཆེའི་ལུས་སྲོག་ཡན་ཆོད་བློས་གཏོང་གིས་སྐུ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་དང་དམིགས་བསལ་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཆེད་དུ་ཞབས་རིམ་རྣམ་གྲངས་ལ་ལ་ཞིག་གསོག་སྒྲུབ་བྱས་ཡོད་པ་དང་། གོ་སྒྲིག་པ་ནི་འདི་ག་མཆོད་འཇོར་གཞིས་ལས་ཁང་དང་གྲོས་ཚོགས་ས་གནས་རང་བདེན་ཚོགས་ཆུང་བཅས་ཡིན་པ་རེད་འདུག་དེ་དང་ཆབས་ཅིག་མཆོད་འཇོར་ས་གནས་གཞིས་འགོ་སྐལ་བཟང་དོན་གྲུབ་ལགས་ཀྱིས་ཞབས་རིམ་མཇུག་བསྡོམས་དང་འབྲེལ་ནས་བརྗོད་རྒྱུར། ད་ལྟ་བར་དུ་ང་ཚོ་རྒྱལ་བའི་ཞབས་བརྟན་སྐུ་ཕྱྭ་དང་འབྲེལ་བའི་གི་ཨ་ནི་མཛད་འཕྲིན་རེད། ཨ་ནི་བོད་བསྟན་སྲིད་དང་མི་རིགས་ཆེད་དུ། ཁོང་གིས་བརྗོད་དོན་ལྟར་ན། མི་འགྱངས་བར་བོད་རྩིས་ཀྱི་ལོ་གསར་བ་སླེབས་ལ་ཉེ་གི་ཡོད་སྟབས། འདས་པའི་ལོ་འདིའི་ནང་དུ་ཟླ་ངོ་གསུམ་རེའི་མཚམས་སུ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་ནས་བོད་བསྟན་སྲིད་ཀྱི་ཆེད་དུ་རང་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ཆོས་ཕྱོགས་དང་འབྲེལ་བའི་ཞབས་རིམ་གསོག་སྒྲུབ་ཀྱི་ལས་འགུལ་ཞིག་ད་བར་དུ་མཚམས་མ་ཆད་པར་སྤེལ་དང་སྤེལ་མུས་སུ་ཡིན་པ་དང་། ཐེངས་འདིར་ཆེད་དུ་གཞུང་འབྲེལ་ཐོག་གོ་སྒྲིག་གིས་མཆོད་འཇོར་ཁྱབ་ཁོངས་ཀྱི་བོད་རིགས་མང་ཚོགས་ཐུན་མོང་དང་དེ་བཞིན་ཧི་མ་ལའི་རི་རྒྱུད་ཀྱི་འདུ་འཛོམས་མི་མང་ཡོངས་བཅས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་དང་འབྲེལ་ནས་ཉིན་གསུམ་རིང་གི་ཞབས་རིམ་གསོག་སྒྲུབ་དེ་ཡོངས་སུ་མཇུག་གྲོལ་བ་དང་། མི་འགྱངས་བར་ལོ་གསར་བ་ཚེས་པ་ནས་བཟུང་ཡང་མུ་མཐུད་དུ་ལས་རིམ་དེ་མཚམས་མ་ཆད་པར་རྒྱུན་སྐྱོང་གནང་རྒྱུ་ནི་གལ་ཆེན་དུ་བརྩི་བཞིན་ཡོད་ལ། སྤྱིར་ན་འདིར་ཡོད་པའི་སྐྱབས་བཅོལ་བོད་མི་རྣམས་ཀྱི་ངོས་ནས་བོད་དོན་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུར་བལ་ཡུལ་གཞུང་གིས་བཀག་སྡོམ་ནན་མོ་བྱེད་བཞིན་ཡོད་པ་དང་། ཡིན་ན་ཡང་ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་རིགས་ལ་ད་བར་དུ་བཀག་སྡོམ་འདྲ་བྱས་མ་སོང་ལ། མ་འོངས་པར་ཆོས་ཕྱོགས་ཀྱི་ལས་འགུལ་རིགས་མུ་མཐུད་དུ་སྤེལ་འཆར་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། ཐེངས་འདིར་ཉིན་གསུམ་རིང་གི་གསོག་སྒྲུབ་བྱས་པའི་ཞབས་རིམ་ཁག་ནི་ཐུབ་པའི་མཚན་སྔགས་དང་དམ་ཚིག་རྡོ་རྗེའི་གཟུངས་སྔགས། སྨན་བླའི་གཟུངས་སྔགས་དང་གུ་རུའི་ཚིག་བདུན་གསོལ་འདེབས། སྒྲོལ་མ་དང་མ་ཎི་ཚེ་གཟུངས་སོགས་གསོག་སྒྲུབ་ཀྱི་གྲངས་ཐོ་བླངས་ཡོད་པ་རེད་འདུག་ལ། དེ་དང་ཆབས་ཅིག་ཞབས་རིམ་གོ་སྒྲིག་པ་དང་ལས་བྱེད་ཚེ་རིང་དར་རྒྱས་ལགས་ཀྱིས་བརྗོད་ན། དེ་ནས་ད་དེ་རིང་ཚང་མ་བསྡོམས་པའི་རྒྱལ་བ་རིན་པོ་ཆེ་ཞབས་རིམ་དེ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཉི་མ་གསུམ་ལ་བྱས་པའི་གི་གྲུབ་ཐོ་དང་མཐའ་སྡོམ་འདྲ་དེ་ད་དེ་ག་ད་ཅིག་ཁོང་གིས་བརྗོད་དོན་ལྟར་ན། འདས་པའི་ཉིན་གྲངས་གསུམ་གྱི་རིང་གི་རྒྱལ་བའི་ཞབས་རིམ་དེ་གསོག་སྒྲུབ་ཀྱིས་ད་ལྟ་ཡོངས་སུ་མཇུག་གྲོལ་བ་ཡིན་པ་དང་། ཐེངས་འདིའི་ཞབས་རིམ་གསོག་སྒྲུབ་དེ་ནི་ལོ་མཇུག་གི་ཞབས་རིམ་མཐའ་མ་དེ་ཡིན་ཞིང་། ལོ་རྗེས་མ་མུ་མཐུད་དུ་གོ་སྒྲིག་ཡོད་པ་དང་། བོད་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ཀྱི་ངོས་ནས་བླ་མའི་སྐུ་ཚེ་ཞབས་བརྟན་གྱི་ཞབས་རིམ་གསོག་སྒྲུབ་དང་ལྷན་དུ། བླ་མའི་བཀའ་ལྟར་བོད་མིའི་ཡ་རབས་སྤྱོད་བཟང་དང་རང་མི་རིགས་ཀྱི་སྐད་ཡིག་གཙོ་བོར་གྱུར་པའི་འཛམ་གླིང་གི་ཤེས་བྱ་རིག་གནས་སོགས་ལ་སྦྱང་བ་བྱས་ཏེ། གཞོན་སྐྱེས་རྣམས་ཀྱི་མདུན་ལམ་ལ་འོད་སྟོང་འབར་བ་ཞིག་བཟོ་དགོས་པ་དང་། ལྷག་པར་དུ་ལོ་སར་སྐབས་སུ་མིའི་འཕྲོད་བསྟེན་ལ་གནོད་པའི་ཟས་རིགས་དང་བཏུང་བྱའི་རིགས་སོགས་ལ་གཟབ་ནན་དང་དཔལ་འབྱོར་འཕྲོ་བརླག་ཏུ་གཏོང་མི་ཉན་པའི་སྐོར་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། འཇིགས་བྲལ་ཞེས་པའི་བོད་པའི་དངོས་བཀོད་གློག་བརྙན་ཕབ་སྐྲུན་མཁན་དོན་གྲུབ་དབང་ཆེན་ལགས་ཨ་རིར་འབྱོར་བའི་རྗེས་ཐེངས་དང་པོར་རྒྱལ་ས་ཝ་ཤིན་ཏན་དུ་ཕེབས་ནས་ཨ་རིའི་གྲོས་ཚོགས་ནང་བོད་ཀྱི་གནས་སྟངས་མཚམས་སྦྱོར་གནང་འཆར་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིན་ཏན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་9་ཉིན་གནས་ཚུལ་སྤེལ་བའི་ནང་། དོན་གྲུབ་དབང་ཆེན་ལགས་ཕྱི་ཟླ་2་པའི་ཚེས་9་ནས་15་བར་འདི་ག་རྒྱལ་སར་བཞུགས་ཡུན་རིང་ཨ་རིའི་གྲོས་ཚོགས་འཐུས་མི་དང་སྲིད་གཞུང་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་འཆར་གཞི་ཡོད་འདུག་ལ། ཟླ་འདིའི་ཕྱི་ཚེས་14་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ཚོགས་ཆུང་གིས་གོ་སྒྲིག་བྱས་ཏེ། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་གནས་སྟངས་ཁུངས་སྐྱེལ་ར་སྤྲོད་གནང་རྒྱུའི་ཚོགས་འདུ་ཞིག་བསྡུ་སྐོང་བྱ་རྒྱུ་ཡིན་པ་རེད། དོན་གྲུབ་དབང་ཆེན་ལགས་ཀྱིས་འཇིགས་བྲལ་ཞེས་པའི་བོད་མིའི་དངོས་བཀོད་གློག་བརྙན་དེ་ཕབ་སྐྲུན་བྱས་པར་རྐྱེན་བྱས་ཏེ། 2008་ལོར་འཛིན་བཟུང་བྱས་རྗེས། ཁོང་ལ་རྒྱལ་ཁབ་མགོ་རྟིང་སློག་རྩིས་བྱས་པའི་ནག་ཉེས་བཙུགས་ཏེ། ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། 2014་ལོར་ཁོང་གློད་གྲོལ་ཐོབ་ཀྱང་། མུ་མཐུད་བཀག་སྡོམ་སྟངས་འཛིན་འོག་གནས་དགོས་བྱུང་མཐར། ཉེ་ཆར་ཨ་རིའི་ནང་ཕེབས་ཐུབ་པ་བྱུང་ཡོད་པ་རེད། གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་ནང་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་སྒོ་འབྱེད་ཀྱི་སྐབས་སུ། ཀོ་རི་ཡ་ལྷོ་བྱང་གཉིས་མཉམ་དུ་རུ་བསྒྲིགས་ཡོད་ཅིང་། ལྷོ་ཀོ་རི་ཡའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱི་གཅུང་མོ་གཉིས་བར་ལག་འཇུ་བྱས་ཏེ། ལོ་རྒྱུས་རང་བཞིན་ལྡན་པའི་འབྲེལ་ལམ་གསར་བ་ཞིག་བྱུང་ཡོད་པ་རེད། གཟའ་པ་སངས་ཉིན་བྱང་ཀོ་རི་ཡའི་སྐུ་ཚབ་དང་ཨོ་ལིམ་ཕིག་གི་རྩེད་འགྲན་པ་རྣམས། རྒྱལ་སྤྱིའི་རྩེད་འགྲན་གྱི་མཛད་སྒོའི་ཐོག་འབྱོར་ཡོད་པ་དང་། བྱང་ཀོ་རི་ཡའི་མཐོ་རིམ་སྐུ་ཚབ་དེ་ཡུལ་དེའི་འགོ་ཁྲིད་ཁེམ་ཇོང་ཨུན་གྱི་གཅུང་མོ་ ཁེམ་ཡོ་ཇུང་དང་། ལྷོ་ཀོ་རི་ཡའི་སྲིད་འཛིན་མུ་ཇེ་ཨིན་གཉིས་བར་འཚམས་འདྲི་དང་ལག་འཇུ་བྱས་པའི་རྗེས། རྩེད་འགྲན་པ་རྣམས་རུ་སྒྲིག་གི་མཛད་སྒོ་འགོ་བཙུགས་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་གི་རྐྱེན་གྱིས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཏུ་ཕྱིན་ཡོད་ཀྱང་། ཉེ་ཆར་བྱང་ཀོ་རི་ཡ་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་རྒྱུར་མོས་མཐུན་བྱུང་རྗེས། ཕྱོགས་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཕྱིན་ཡོད་པ་དང་། 1953་ལོར་ཀོ་རི་ཡའི་དམག་འཁྲུག་བྱུང་ནས་ལྷོ་བྱང་གཉིས་ལོགས་སུ་གྱེས་རྗེས། ཁེམ་གྱི་ཁྱིམ་རྒྱུད་ཀྱིས་བྱང་ཀོ་རི་ཡའི་སྲིད་དབང་བཟུང་བའི་དུས་དེ་ནས་བཟུང་། ཁེམ་གྱི་མི་རྒྱུད་ཅིག་ལྷོ་ཀོ་རི་ཡའི་ནང་སླེབས་པ་ཐོག་མ་དེ་ཡིན་པ་མ་ཟད། བྱང་ཀོ་རི་ཡའི་སྐུ་ཚབ་སླེབས་མཁན་ཚད་མཐོ་ཤོས་དེ་ཡིན་པ་རེད། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། ཟླ་2་པའི་ཚེས་8་ཉིན་གྱི་སྔ་དྲོར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཧི་མ་ལ་ཡ་རི་རྒྱུད་དང་བོད་མི། ཕྱི་རྒྱལ་བ་ཁག་ཅིག་བཅས་མི་བརྒྱ་ཕྲག་ཁ་ཤས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་མཇལ་ཁ་དང་བཀའ་སློབ་སྩལ་འདུག། དེ་ཡང་༸གོང་ས་མཆོག་གིས་བཀའ་སློབ་ཕེབས་དོན་དུ། ང་རང་ཚོ་བོད་གངས་ཅན་པ་ཞེས་དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མིའི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ཞེས་སྔར་ཆོས་རྒྱལ་ཚོའི་སྐབས་ནས་འདི་ལྟར་ཆགས་འདུག། གླང་དར་མའི་རྗེས་ནས་བོད་སིལ་བུར་འཐོར་ཡང་། ཁ་སང་དེ་རིང་གི་དུས་ཚོད་འདིར་ཕྱོགས་གཅིག་ནས་བསམ་བློ་བཏང་ན། རྐྱེན་ངན་གྲོགས་སུ་ཤར་ནས་རྒྱ་གུང་ཁྲན་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་དམ་དྲག་ནན་མོ་བྱས་སྟབས། ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་ལ་བསྒྲིལ་ནས་བོད་གངས་ཅན་པ་ཞེས་བཤད་བསྡད་པ་ཞིག་རེད། ཆོལ་ཁ་ཚང་མར་བོད་རིགས་གཅིག་སྒྲིལ་གྱི་འདུ་ཤེས་དེ་ཧ་ཅང་ཤུགས་ཆེན་པོ་རེད་ཅེས་དང་། དེ་བཞིན་དུ་༸གོང་ས་མཆོག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཞིག་ཡིན་ཚེ། བོད་ཀྱི་སྐད་ཡིག་མ་བསླབ་པར་ཐབས་མེད་པ་ལྟ་བུ་ཕལ་ཆེར་ཆགས་ཀྱི་ཡོད་པས། སོ་སོའི་སྐད་ཡིག་ལ་དོ་སྣང་བྱེད་དགོས་ཞེས་བཀའ་སློབ་ནན་མོ་སྩལ་གནང་འདུག། ཡང་༸གོང་ས་མཆོག་གིས་བོད་ནས་ཕེབས་པའི་བོད་མི་ཚོར་ཆེད་དུ་བཀའ་སློབ་སྩལ་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གིས། ངེད་ཀྱིས་རྒྱུན་དུ་བོད་ན་ཡོད་པའི་རྒྱ་ཆེའི་བོད་མི་མང་ནི་བོད་ཀྱི་དོན་གྱི་བདག་པོ་ཡིན་ཞེས་བརྗོད་ཀྱི་ཡོད། དུས་ད་ལྟའི་བར་འཛམ་གླིང་འདིར་བོད་ཀྱི་གནད་དོན་ཞིག་ཡོད་པ་ནི་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་སེམས་ཤུགས་ལས་བྱུང་བ་ཡིན་སྟབས། ཁྱེད་རང་ཚོ་ཚང་མར་ཐུགས་རྗེ་ཆེ་ཞུ་འདོད་བྱུང་། གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་མེད་པར་བསྡད་པ་དེ་ངོ་མཚར་སྐྱེ་དགོས་པ་ཞིག་རེད། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དུང་ཡང་ཁྱེད་རང་ཚོས་སྔར་བཞིན་དུ་སེམས་ཤུགས་མ་ཆག་པར་ཕྱོགས་ཐམས་ཅད་ནས་འབད་བརྩོན་གནང་དགོས། ཁྱེད་རང་ཚོས་ངེད་ལ་ཕ་ཡུལ་དུ་ཡོང་རོགས་ཟེར་གྱི་འདུག། ལས་སླ་བས་ཡོང་ཐབས་མེད་ཀྱང་། གཞིས་ལུས་རྒྱ་ཆེའི་མི་མང་ཚོ་ངེད་ཀྱིས་ནམ་ཡང་བརྗེད་མི་ཡོང་། ངེད་རང་ལོ་82་ཡིན་ཡང་གཟུགས་པོ་ཧ་ཅང་བདེ་བོ་ཡིན། ཁྱེད་རང་ཚོ་ཚང་མ་བློ་བདེ་བོ་དང་སེམས་སྐྱིད་པོ་བྱོས་ཞེས་སོགས་བཀའ་སློབ་སྩལ་རྗེས། སངས་རྒྱས་ཆོས་ཚོགས་མ་དང་མ་ཎི་ཡི་གེ་དྲུག་མ། ཐུབ་པའི་གསུང་ངག། སྒྲོལ་མའི་གསུང་ངག་སོགས་ཀྱི་ལུང་སྩལ་གནང་འདུག། སྲིད་སྐྱོང་མཆོག་གིས་ཚེས་8་ཉིན་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊོན་གྱི་ཨུ་བན་ཐུ་ལུས་སེམས་བདེ་ཐང་ལྟེ་གནས་ཁང་དུ་ཞི་བདེ་མེ་ལྕེའི་གོམ་བགྲོད་ལས་འགུལ་དབུ་འཛུགས་གནང་འདུག། སྐབས་དེར་ལྷོ་ཨ་ཧྥེ་རི་ཀ་ཨིན་ཁ་ཐ་རང་ཆབ་སྲིད་ཚོགས་པའི་ཚོགས་གཙོ་རྒྱལ་སྲས་མོང་གོ་སི་ཐོ་བེ་ཐེ་ལེ་ཛི་མཆོག་ཆེད་ཕེབས་ཀྱིས། དབུ་ཁྲིད་རྣམ་གཉིས་ཀྱིས་ཞི་བདེ་མེ་ལྕེའི་གོམ་བགྲོད་དབུ་འབྱེད་གནང་རྗེས། བོད་མི་རྣམས་ཀྱིས་མེ་ལྕེ་ལག་ཏུ་བཟུང་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་འདུག། ཞི་བདེ་མེ་ལྕེའི་གོམ་བགྲོད་ལས་འགུལ་གོ་སྒྲིག་བྱེད་མཁན་ནི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨ་ཡན་མེག་ཧྥར་ལིན་ལགས་ཀྱི་གཞུང་འབྲེལ་མིན་པའི་ལྷོ་ཨ་ཧྥེ་རི་ཀའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་པ་དེ་ཡིན་ཞིང་། མཛད་སྒོའི་སྐབས་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མང་པོ་ཕེབས་ཡོད་པ་དང་། མཛད་སྒོ་གསུང་བཤད་གནང་སྐབས། རྒྱལ་སྲས་མོང་གོ་སི་ཐོ་བེ་ཐེ་ལེ་ཛི་མཆོག་གིས་བོད་མིར་རྒྱབ་སྐྱོར་བྱས་པ་ནི་མི་རིགས་ཤིག་རྩ་མེད་དུ་འགྲོ་རྒྱུའི་ཉེན་ཁ་ལས་སྐྱོབ་ཐབས་བྱས་པ་ཞིག་ཡིན་ཞིང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་རྒྱལ་ཁབ་བྱེ་བྲག་པ་ཞིག་གི་གནད་དོན་ཙམ་མིན་པར། འཛམ་གླིང་སྤྱིའི་མི་རིགས་ཡོངས་ལ་ཁྱབ་པའི་གནད་དོན་ཞིག་ཆགས་ཡོད་ཅེས་གསུངས་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་རང་དབང་དང་འདྲ་མཉམ། དྲང་བདེན་སོགས་གཞི་རྩའི་ལྟ་གྲུབ་ཀྱི་རིན་ཐང་དེ་དག་སྲུང་སྐྱོབ་སླད་ལོ་རྒྱུས་སུ་བློས་གཏོང་ཇི་ཙམ་གནང་ཡོད་པའི་སྐོར་དང་། དེ་བཞིན་བོད་ཀྱི་གནད་དོན་སྐོར་གསུང་བཤད་གནང་འདུག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་ཐའེ་ཝན་འགྲུལ་བཞུད་ཁྲིམས་སྲོལ་ཞེས་པ་གཏན་འབེབས་བྱས་པ་དེས་མངའ་ཁུལ་བདེ་འཇགས་ལ་གནོད་སྐྱོན་ཐེབས་རྒྱུ་ཡིན་ལུགས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་སྦྲགས། ཁྲིམས་སྲོལ་དེ་འཕྲལ་དུ་ཕྱིར་འཐེན་བྱེད་དགོས་ལུགས་འབོད་སྐུལ་བྱས་ཡོད་ཀི། ཁྲིམས་སྲོལ་དེ་བཞིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་ཚེས་7་ཉིན་གྲོས་མཐུན་གཏན་འབེབས་བྱས་ཡོད་པ་དང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀུན་ཧྲང་གིས་ཚེས་9་ཉིན་གྱི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གལ་སྲིད་ཨ་རི་དང་ཐའེ་ཝན་བར་གྱི་འགྲུལ་བཞུད་ཁྲིམས་སྲོལ་དེ་ཨ་རིའི་གྲོས་ཚོགས་ཀྱིས་དངོས་སུ་གཏན་འབེབས་བྱས་ནས་ལག་བསྟར་བྱས་ཚེ། དེས་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་ལམ་ལ་གནོད་སྐྱོན་ཆེན་པོ་བཟོ་རྒྱུ་མ་ཟད། ཐའེ་ཝན་མཚོ་འགག་གི་འགལ་རྐྱེན་དང་བཅས་སྲིད་རྒྱུ་དང་། དེ་མིན་ཐའེ་ཝན་འགྲུལ་བཞུད་ཁྲིམས་སྲོལ་དེ་རྒྱ་ནག་གཅིག་གི་རྩ་དོན་དང་ཡོངས་སུ་རྒྱབ་འགལ་ཡིན་ལུགས་སོགས་བཤད་ཡོད་ཀི། ཐའེ་ཝན་འགྲུལ་བཞུད་ཁྲིམས་སྲོལ་ཞེས་པ་དེ་བཞིན་ཟླ་བ་སྔོན་མར་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་མཐུན་བྱུང་ཡོད་པ་དང་། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གིས་མོས་མཐུན་བྱུང་ཡོད་པ་དང་། གལ་ཏེ་གྲོས་ཚོགས་གོང་མས་མོས་མཐུན་གཏན་འབེབས་གནང་ཚེ། ཁྲིམས་སྲོལ་དེ་དངོས་སུ་ཁྲིམས་ཐོག་ནས་ལག་བསྟར་བྱ་རྒྱུ་ཡིན་པ་དང་། ཐའེ་ཝན་འགྲུལ་བཞུད་ཁྲིམས་སྲོལ་ལྟར་ན། ཨ་རི་དང་ཐའེ་ཝན་གྱི་དཔོན་རིགས་མཐོ་གྲས་ཚོ་རྒྱལ་ཁབ་ཕན་ཚུན་འཚམས་གཟིགས་སུ་ཕེབས་ཆོག་གི་ཡོད་པ་རེད། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་དུ། བོད་ཀྱི་གཞས་པ་སོག་ཤོད་དར་རྒྱས་ལགས་དང་མཉམ་དུ། ཁོང་གི་སྒྱུ་རྩལ་བྱ་གཞག་སྐོར་ལ་ལྕགས་མོ་མཚོས་གླེང་མོལ་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་རྒྱ་གར་རྡ་རམ་ས་ལ་བཞུགས་ནོ་གི་གཞས་པ་སོག་ཤུལ་དར་རྒྱས་ལགས་ཆེད་དུ་གདན་འདྲེན་ཡས་ཡོད། སོག་ཤུལ་དར་རྒྱས་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ཡིན་ན་ཁྱེད་རང་གི་བོད་ནས་ཉེ་ཆར་བརྙན་སྡེར་རྣམ་ཤེས་ཟེར་ནོ་དེ་འགྲེམས་སྤེལ་ཡས་ཚར་སོང་བ། ཐོག་མ་ཁྱེད་རང་གི་བརྙན་སྡེར་འདི་འགྲེམས་སྤེལ་ཡས་ནོ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ཁྱེད་རང་གི་ཅིག་ལོ་འདི་འགའི་རིང་ཁྱེད་རང་གི་མང་ང་ཟིག་ཅིག་རང་གི་གཞས་ཚིག་རང་གི་བརྩམས་དབྱངས་བརྩམས་དེ་གི་གཏོང་གོ་ག་དེ་འདྲའི་ད་ཚོ་དང་པོ་དེ་ཁྱེད་རང་ཅིག་ངོ་སྤྲོད་ཐུང་ཐུང་ཟིག་བྱོས་ར། ཨོ་ལགས་སོ། ཨོ་ངའི་མིང་ལ་སོག་ཤུལ་དར་རྒྱས་ལབ་ཡོད། ད་ད་ལྟ་དེ་ལ་རྡ་རམ་ས་ལ་ཡོད། ད་དེ་ནས་སྤྱིར་བཏང་ད་ང་གཞས་བཏང་ཡག་གི་འགོ་བཙུགས་ནས་ཨ་ནི་ད་ཕལ་ཆེར་ལོ་10་ཙམ་ཞིག་འགྲོ་གི་འདུག་ད་དེའི་ནང་ལོགས་ལ་ཡིན་ན་ཨ་ནི་ང་རང་རང་གི་ད་ཅིག་ཆེད་སྒྲིག་དང་དེ་ནས་ད་མི་གཞན་དག་ལ་ཡང་དེ་འདྲའི་གཞས་ཚིག་བརྩམས་ཡག་དང་ཨ་ནི་གཞས་ཀྱི་གདངས་བརྩམས་ཡག་དང་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ལྟ་ད་དེའི་སྒང་ལ་གཞས་རང་གི་སྒང་ལ་ཅིག་ཤུགས་རྒྱག་བཞིན་པ་དེ་འདྲ་ཅིག་ཡིན། རེད་རེད། ད་ཁྱེད་རང་གི་གོང་ནས་གསུངས་ནོ་བཞིན་ན་ཅིག་ལོ་འདི་མོ་མང་ང་ཟིག་ག་ཁྱེད་རང་གི་གཞས་བཏང་ནོ་གི་ནང་གི་ཡང་ཁྱེད་རང་སྒེར་གི་ངོས་ནས་ཅིག་འོད་སྡེར་ཅིག་ར་བརྙན་སྡེར་འདི་མོ་གཉིས་འདི་མོ་ཟིག་བཏོན་ཡོད་ས་རེད། དེ་ནས་ཡང་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་གཞན་པ་ར་མཉམ་དུ་ཡང་ཅིག་བརྙན་སྡེར་འདྲ་འོད་སྡེར་འདྲ་འདི་ར་བཟོས་ཡོད་ས་རེད། དེ་ནས་ད་ཐེངས་གི་འདི་ཡིན་ན་ད་ཅིག་རྣམ་ཤེས་ཟེར་གོ་ནོ་བརྙན་སྡེར་འདི་ཡང་ད་ཁྱེད་རང་གི་སྒེར་ངོས་ནས་མང་ཆེ་བ་ཁྱེད་རང་གི་གཞས་དབྱངས་བརྩམས་མི་བསྡད་ནོ་གི་ད་སྒེར་དེབ་འདི་མོ་གསུམ་པ་འདོགས་གོ་རེད། དེ་ན་འདི་སྔོན་མ་དང་མ་འདྲ་བ་གི་ཁྱད་ཆོས་ཆི་ཟིག་ཡོད། འོ་རེད། ད་དེ་ད་ལྟ་ཆེད་སྒྲིག་གསར་པ་དེ་ད་སྔོན་མ་དང་མ་འདྲ་བའི་གི་ཁྱད་ཆོས་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ལོ་མང་པོ་ཅིག་གི་རིང་ལ་ཨ་ནི་ཚུར་བསྡུ་སྒྲིག་བྱས་ནས་ཚུར་ལེགས་སྒྲིག་ཟེར་གི་མ་རེད། ད་གཞས་མང་པོ་ཡོད་པའི་ནང་ནས་ཚུར་ལེགས་སྒྲིག་བྱེད་ཆོག་ཅིག་ཡིན། ཅིག་གཞས་གདངས་ཡིན་ན་རེད། དབྱངས་ཡིན་ན་རེད། ཚང་མ་གཞས་རེ་རེ་ལ་ཅིག་མ་འདྲ་མ་འདྲ་བ་ཨ་ནི་གཞས་ཅིག་འདྲ་བོ་འདྲ་བོ་ཚང་མ་འདྲ་བོ་འདྲ་བོ་བཟོ་འདྲ་བོ་མིན་པ་བྱས་ནས་དེ་ནས་གཞས་ཀྱི་གཞས་ཚིག་གི་ནང་དོན་ཡིན་ན་རེད། དབྱངས་ཀྱི་ཆ་ནས་ཡིན་ན་རེད། ཚང་མ་ཏིས་ཅིག་མ་འདྲ་བ་མ་འདྲ་གཞས་བརྒྱད་ཡོད་རེད། དེའི་ནང་ལ་ཚང་མ་ཅིག་ཁྱད་ཆོས་ལོགས་ཀ་ལོགས་ཀ་ཡོད་བསྡད་པ་དང་། ད་ག་ནང་གི་ཚང་མ་ཅིག་ལོ་མང་པོའི་རིང་ལ་ཨ་ནི་གཞས་གཉིས་དང་གསུམ་དང་དེ་འདྲས་ཀྱི་ག་ལེ་ག་ལེ་བཟོས་ནས་དེ་འདྲས་བྱས་ནས་ཨ་ནི་ཚུར་ལེགས་སྒྲིག་འདྲ་བོ་ཅིག་གང་ཐུབ་ཐུབ་ཀྱི་ད་ཡང་ཅིག་གཞས་གང་བྱུང་མང་བྱུང་ཚང་མ་མཉམ་པོ་བླུགས་མ་བཞག་པ་བྱས་ནས་ཚང་མ་ཅིག་ལེགས་སྒྲིག་བྱས་ནས་འོ་དེ་འདྲས་འདྲ་བོ་ཅིག་བྱས་བཞག་པ་བྱས་ད། རེད་རེད། ད་ཁྱེད་རང་གི་རྣམ་ཤེས་ཟེར་གོ་ནོ་འོད་སྡེར་འདི་ཡིན་ན་བོད་ནང་ནས་དང་པོ་འགྲེམས་སྤེལ་ཡས་ཟིག་ག་དེ་ཡིན་ན་མ་གཞི་དེ་ནང་གི་ད་གོང་ནས་ཉིག་བཤད་ནོ་བཞིན་ན་བཏང་ནོ་ཁྱེད་རང་རེད། ཡིན་ན་ར་ཅིག་བརྙན་གི་སྒྲིག་སྦྱོར་འདྲ་ད་དེ་ཚང་མ་བོད་ནང་ནས་ཡིན་ན་ཡང་ན་འགྲེམས་སྤེལ་ཁུར་བོད་ནང་ནས་གོ་ནས། བོད་ནང་ནས་ད་ད་ལྟ་འགྲེམས་སྤེལ་གཅིག་པོ་རེད། ད་བརྙན་ལེན་ཡག་དང་ད་དེ་གི་ཅིག་རོལ་དབྱངས་སྒྲིག་སྦྱོར་དང་དེ་ནས་སྐད་སྒྲ་འཇུག་བྱེད་རྒྱུ་དེ་ཚོ་ལ་སོགས་པ་ཚང་མ་དེ་བལ་ཡུལ་ནས་བཟོས་ཡིན། རེད་རེད། ད་ཁྱེད་རང་གིས་གསུངས་ན་ཡིན་ན་ད་གི་འདི་སྒྲིག་སྦྱོར་འདྲ་ད་འདི་ཚང་མ་ཕྱི་ལོགས་ནས་བལ་ཡུལ་ནས་ཡིན་ཟེར་གི་མོ། དེ་ན་ཡང་ཅིག་བོད་ནང་ནས་འགྲེམས་སྤེལ་ཡེད་རྒྱུ་གི་དགོས་པ་རྒྱུ་མཚན་ཆི་ཟིག་ཡིན། ད་དང་པོ་དེ་ཧ་ལམ་ལྷ་ས་ནས་འགྲེམས་སྤེལ་ཡོད་ས་ར། རེད་རེད། ད་བོད་ནང་འགྲེམས་སྤེལ་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ད་ང་རང་གི་གཞས་བཏང་མཁན་གྱི་གོས་གཞས་བཏང་མཁན་གྱི་ཡིན་པའི་ཆ་ནས་ད་སོ་སོ་གི་ང་ཚོ་བོད་པ་གི་གྲངས་འབོར་མང་ས་དེ་ད་བོད་ནང་ཆགས་ཡོད་རེད་བ། འོ་དེ་ཡིན་དུས་ནས་བོད་ནང་གི་བོད་པ་དེ་ཚོ་གི་ནང་ལོགས་ལ་ཅིག་དེ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཏིས་ང་རང་གི་གཞས་དེ་ཏིས་པ་ཁྱབ་ཐུབ་ཡག་གི་རེ་བ་དང་། དེ་ནས་ཕྱོགས་གཅིག་ནས་ཡང་ཅིག་ང་ཚོ་ཕྱི་ལོགས་དང་བསྡུར་བ་ཡིན་ན་ཕ་གིའི་གྲངས་ཀ་མང་བ་ཡོད་ཙང་ཨ་ནི་ཅིག་ཡང་ང་ཚོ་འོད་སྡེར་གྱི་བཙོང་ཕྱོགས་ཀྱི་ཕྱོགས་ལ་ཡིན་ན་ཅིག་ཡང་ཚོང་གི་ཐོག་ལ་སོང་ད་ཁྲོམ་ར་གི་ཕྱོགས་ནས་བཤད་པ་ཡིན་ན་ཏིས་ཁྲོམ་ར་གི་དེ་འགྲོ་སྟངས་ཟེར་ན་མི་འདུག་ད་ཁྲོམ་ར་གི་རྒྱ་ཆེ་ཆུང་ཆ་ནས་ཕ་གི་ཏིས་ཡག་ཡོད། ད་རྒྱུ་མཚན་འགྲོ་ད་དེ་འདྲས་ཅིག་ཡིན། ཕ་གི་ལ་བཀྲམ་ན་ཏིས་ཡག་ས་རེད་ད་བསམ་གྱི་དེ་འདྲས་ཅིག་བྱུང་སོང་། དེ་བྱས་ནས་ཕ་གི་བཀྲམ་གི་ཡོད། ད་ད་ལྟ་དེ་ད་ལྷ་ས་ནས་ང་ཚོ་རོགས་པ་ཁ་ཤས་ཅིག་བཀྲམ་གི་ཡོད་རེད། དེ་ནས་ས་ཆ་གཞན་དག་དཔེར་ན་ད་ལྟ་མངའ་རིས་དང་དེ་ནས་ཕ་ཟི་ལིང་རེད། དེ་ནས་འབའ་ཐང་རེད། ལི་ཐང་རེད། དེ་ནས་ཡུན་ནན་བདེ་ཆེན་ཁུལ་ལ་རེད། ད་དེའི་ཕྱོགས་ལ་ཡིན་ན་ང་ད་ང་རང་སྒེར་གྱི་ཚང་མ་ཅིག་འབྲེལ་བ་ཡོད་པ་གྲོགས་པོ་དང་དེ་འདྲའི་འབྲེལ་བ་བརྒྱུད་ནས་དེ་ནས་ད་ལྟ་ཚང་མ་གིས་ཅིག་ང་ལ་རོགས་པ་བརྒྱབ་ནས་དེ་འདྲ་ཞིག་ད་ད་ལྟ་བཀྲམ་བཞིན་པ་འདྲ་བོ་ཅིག་ཡིན། རེད་རེད་རེད། ད་དེང་སང་བོད་ནང་ནས་ཐད་ཀར་ཅིག་ཁྱེད་རང་གི་གོང་ནས་གསུངས་ནས་ན་ཟི་ལིང་ར་ད་ལི་ཐང་ར་བོད་གི་མདོ་དབུས་ཁམས་གསུམ་གི་ས་ཆ་མང་པོ་ཟིག་ནས་བཀྲམ་གོ་གི། དེ་ཡིན་དུས་ཁྱེད་རང་ཡིན་ན་བོད་ནང་ནས་ཡང་ཅིག་དགའ་མོས་ཡོད་མཁན་གི་ཕྱི་ལོགས་གི་གཞས་པ་ཟིག་ཡིན་དུས་ད་བོད་ནང་ནས་ཐད་ཀར་འགྲེམས་སྤེལ་བཏང་ན་དེ་མངགས་ཉོ་ཡེད་རྒྱུ་ར་དེ་ར་སྟབས་བདེ་རེད། ཅིག་ཉོ་ནི་ར་ལྟ་ནི་དེ་ར་མང་ང་ཟིག་ཡོད་ཀྱི་རེད། དེ་ཡིན་དུས་ཁྱེད་རང་གི་ཅིག་ད་ཐེངས་གི་བརྙན་སྡེར་འདི་རྣམ་ཤེས་ཟེར་གོ་ནོ་འདིའི་ནང་ནས་གཞས་ཆི་མོ་ཟིག་བཏང་ཡོད། ཆི་ཟིག་གི་སྐོར་ཡིན། ཁ་ཤས་ཟིག་ཅིག་མདོར་བསྡུས་ཟིག་གསུངས་ར། ཨོ་ལགས་རེད་རེད། ད་འདི་འོད་སྡེར་གསར་པ་འདི་གི་ནང་ལོགས་ལ་བསྡོམས་ལ་བརྒྱད་ཐམ་པ་ཡོད། དེའི་ནང་ནས་གཞས་གཅིག་དེ་ང་ཚོ་ད་ཅིག་སྲོལ་རྒྱུན་རང་གི་རྣམ་པ་འདྲ་བོ་ཅིག་ཡིན་ནི་ཅིག་གཞས་འཁྲབ་ཡག་ གི་བཟོ་ལྟ་འདྲ་བོ་ཅིག་འཁྲབ་གཞས་ཀྱི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་ཡིན། དེ་ནས་གཞས་གཉིས་སུ་ཕལ་ཆེར་ང་ཚོ་དེ་ད་སོ་སོ་ཕྱི་ལོགས་ལ་ཡོད་པ་ཡིན་ཙང་སོ་སོའི་ཕ་ཡུལ་གྱི་དྲན་ནས་ད་སོ་སོའི་ཕ་ཡུལ་བོད་ཟེར་ན་འདྲ། ད་ང་ཚོ་བོད་གངས་ཅན་ད་སྤྱི་ཡོངས་ཀྱི་ད་ཚང་མ་ཅིག་དེ་འདྲའི་གི་ཅིག་ཕ་ཡུལ་གྱི་དྲན་ནས་འདྲ་བོ་ཅིག་ཡིན། དེ་ནས་གཞས་གཅིག་དེ་ཨ་ནི་ཅིག་ང་ཚོ་ཡང་བུ་དང་བུ་མོ་གི་བརྩེ་དུང་གི་དེ་འདྲའི་གཞས་གཅིག་ཡོད། དེ་ནས་ཡང་ཅིག་ང་ཚོ་ཡང་བོད་པ་ཚོ་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡག་དང་དེ་འདྲའི་གི་ཅིག་ཡང་སློབ་གསོ་གི་རང་བཞིན་ཡོད་ཆོག་གི་དེ་འདྲའི་ཡང་གཞས་གཅིག་ཡོད། ཕལ་ཆེར་ད་གཞས་གཙོ་བོ་དེ་འདྲའི་འདྲ་ཅིག་རེད་ཤག་ཨང་། རེད་རེད་རེད། ད་དེང་སང་ཡིན་ན་བོད་ནང་ལ་ཡིན་ན་ར་གཞས་པ་གཞས་མ་མང་པོ་ཡོང་གོ་གི། དེ་ནས་ཕྱི་ལོགས་ན་ར་ཅིག་ཁྱེད་རང་ཚོ་ཡང་གཞོན་སྐྱེས་གི་འདུག་གཞས་པ་གཞས་མ་གང་ལ་གང་འཚམ་ཟིག་ཡོད་གི། དེ་ན་ཁྱེད་རང་གི་ངོས་ནས་ཅིག་ཕྱི་ལོགས་ན་ཡོད་ནོ་གི་གཞས་པ་ཟིག་ཡིན་པའི་ཆ་ནས་བོད་ནང་གི་གཞས་པ་གཞས་མ་ཚོ་དང་མ་འདྲ་བ་གི་ཕྱི་ལོགས་གི་དེ་ཚོ་ཅིག་དཀའ་ངལ་ཟིག་ན་རེད། ད་ཅིག་ཁོར་ཡུག་གི་དབང་གི་ཅིག་ཡང་བོད་ནང་གི་དེ་དང་མ་འདྲ་བ་གི་གདོང་ལེན་ཡེད་དགོས་ནོ་མང་བོ་ཟིག་ཆགས་ཡོད་ཀྱི་ར། རེད་རེད། ད་སྤྱིར་བཏང་ང་ཚོ་བོད་པ་གི་ད་ཕྱི་ནང་གཉིས་བོད་ཕྱི་ནང་གཉིས་ཀྱི་གཞས་པ་ཚང་མ་གི་ད་དཀའ་ངལ་འདྲ་བོ་ཅིག་གཅིག་མཚུངས་རེད་ཤག་ད་དེའི་ནང་ནས་ང་ཚོ་ཕྱི་ལོགས་ཀྱི་གཞས་བཏང་མཁན་ཚོ་ཡིན་ན་ད་དཀའ་ངལ་ཆེ་ཤོས་གཅིག་དེ་ང་ཚོ་ཆེད་སྒྲིག་དང་དེ་འདྲའི་སྟོན་པའི་སྐབས་ལ་དེ་འདྲའི་གི་ཁྲོམ་ར་རྒྱ་ཆུང་བ་དང་། གཉིས་ནས་གཅིག་ང་ཚོ་ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡང་གྲངས་འབོར་དང་དཔེར་ན། དེ་ནས་འོད་སྡེར་གྱི་ཉོ་མཁན་གྱི་གྲངས་འབོར་ཡིན་ན་ལ་དེ་འདྲའི་ཉུང་བའི་ཆ་ནས་ཡང་གཅིག་གཞས་པ་གཅིག་གི་འོད་སྡེར་གཅིག་ཆེད་སྒྲིག་གཅིག་བཏོན་པ་ཡིན་ན། དེ་ནས་དེའི་གི་གཅིག་མ་རྩ་ཚུར་ལོན་ཡ་མེད་པའི་མ་ཟད་ཀྱི་དེའི་ཐོག་ནས་གཅིག་ཡང་གྱོང་རག་ཡ་ད་དེ་འདྲའི་ཡོང་གི་འདུག་དེ་ཡིན་དུས་འོད་སྡེར་རྗེས་མ་བཏོན་ཡ་ལ་རང་བཞིན་གྱིས་ཡང་བར་ཆད་ཡོང་ཡ་ད་དེ་འདྲའི་ཅིག་ཡོང་འགྲོ་གི་འདུག་དེ་ཡིན་དུས་ཅིག་ཡང་ཁ་ཤས་ཁག་ཅིག་གིས་ཅིག་ཡང་འོད་སྡེར་དེ་ཚོ་རྫུན་མ་བཟོ་འགྲོ་ཡ་འདྲ་བ་དང་དེ་ནས་ཅིག་རྫུན་མ་བཙོང་འགྲོ་ཡ་འདྲ་བ། ད་སྔས་མ་ཡིན་ན་ད་དེ་འདྲའི་ཡོང་གི། ད་དེང་སང་སྤྱིར་བཏང་ཆ་ནས་ད་འོད་སྡེར་གྱི་ད་དུས་ཚོད་དེ་གཙོ་བོ་འདྲ་བོ་ཅིག་རེད་འདུག་སྤྱི་ཡོངས་ཆ་ནས། རེད་རེད། ད་ལྟ་བུ་ནས་ད་སོང་ན་ཁྱེད་རང་གོང་ནས་གསུངས་ནོ་མ་ཡིན་པ་གི་ཡང་ཅིག་དམིགས་བསལ་གི་ད་བོད་ཕྱི་ནང་གི་གཞས་པ་གཞས་མ་གི་གནས་སྟངས་ཡིན་ན་རེད། ད་གཞས་ཚིག་ཡིན་ན་ཆོག་གི། ད་གང་ལྟར་ཁྱེད་རང་གི་ངོས་ནས་ད་ཐེངས་གི་གོ་སྐབས་འདི་བསྟུན་ནས་ད་འདིའི་སྐོར་ར་ད་ཡིན་གཅིག་མིན་གཉིས་ཅིག་བོད་གི་གཞས་པ་ཟིག་ཡིན་པའི་ཆ་ནས་ཅིག་གསུང་དགོས་གི་བསམ་བསམ་དེ་འདྲ་ཡོད་གི་ཡོད་ན་སྐར་མ་གཅིག་གཉིས་ཟིག་ཅིག་གསུང་ར། འོ་ལགས་སོ། རེད་རེད་རེད། ད་ང་རང་གི་ནམ་རྒྱུན་གྱི་བསམ་དེ་ཡང་འགྲོ་དེ་མ་སོང་ན་བོད་རང་གི་སོ་སོ་གཞས་བཏང་མཁན་གྱི་སྒྱུ་རྩལ་བ་ཅིག་ཡིན་དུས་ཙམ་པ། ད་ང་རང་གི་ནམ་རྒྱུན་བསམ་དེ་ཡ་གཅིག་ལ་འགན་གསུམ་འདྲ་བོ་ཅིག་ཡོད་རེད་བསམ་གི་ཡོད། ད་དང་པོ་དེ་ཡིན་ན་ཅིག་སོ་སོ་བོད་པ་རང་གི་རིག་གཞུང་གི་འགན་ཅིག་ཡོད་རེད་བསམ་གི་ཡོད། དེ་ནས་གཉིས་པ་དེ་ཡིན་ན་སོ་སོ་སྐད་ཡིག་གི་བོད་པ་རང་གི་སྐད་ཡིག་གི་འགན་ཅིག་ཡོད་རེད་བསམ་གི་ཡོད། དེ་ནས་གསུམ་གི་ཆ་ནས་ན་ཅིག་སོ་སོ་གི་ད་ཅིག་ཡ་རབས་སྤྱོད་བཟང་དང་དེ་འདྲ་གི་ཕྱོགས་ནས་འགན་ཆེན་པོ་ཅིག་འདུག་བསམ་གི་འདུག་དེ་ཡིན་དུས་ད་ང་ཚོ་ད་བོད་ཀྱི་གཞས་པ་སུ་དང་སུ་འདྲ་ཅིག་ཡིན་ན་ནི་ང་ཚོ་ཅིག་དང་པོ་དེ་ང་ནི་བོད་པ་ཅིག་ཡིན། ང་བོད་པ་གི་གཞས་བཏང་མཁན་ཅིག་ཡིན། དེ་ཡིན་དུས་ང་ལ་འགན་ག་རེ་འདུག་དེ་བསམ་བློ་བཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དེ་ནས་སྤྱིར་བཏང་ཅན་ད་ཡང་ཅིག་སོ་སོ་གི་ད་མིང་སྐད་གྲགས་ཟེར་ན་མི་འདུག་དེ་རེད། དེ་ནས་ཅིག་ཡང་དེ་ནས་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ད་དེ་འདྲའི་རང་གི་ཆ་ནས་ད་ཅིག་བསམ་བློ་བཏང་ཡག་དེ་རྒྱ་ཆེ་དྲགས་པ་ཡིན་ན་ཡང་ཏོག་ཙམ་ཅིག་སྐྱོན་ཡོང་གི་འདུག་འདྲ་བོ་ཅིག་ད་ང་རང་གི་ནམ་རྒྱུན་དེ་འདྲའི་འདྲ་བོ་ཅིག་བསམ་བསྡད་ཀྱི་འདུག་དེ་ཡིན་དུས་ན་དེ་ནས་ཅིག་དུས་རྒྱུན་དུ་ང་ཚོ་ད་བོད་པ་གི་སྒྱུ་རྩལ་བ་སུ་དང་སུ་འདྲ་ཞིག་ཡིན་ན་ད་སོ་སོ་ལ་དངོས་གནས་ཀྱི་ཅིག་རིག་གཞུང་གི་འགན་ཅིག་ཡོད། མི་རིགས་ཀྱི་ཅིག་སྐད་ཡིག་གི་འགན་ཅིག་ཡོད། དེ་ནས་ཡ་རབས་སྤྱོད་བཟང་ལ་སོགས་པ་དེ་འདྲའི་ང་ལ་འགན་ཅིག་ཡོད་རེད། ད་དེ་གི་ཐོག་ནས་མི་མང་དཀྱུས་མ་དེ་ཚོ་ལ་ཅིག་མིག་དཔེ་འདྲ་བོ་ཅིག་སྟོན་ཐུབ་ཡ། སྒྱུ་རྩལ་གྱི་ལམ་ཁ་དེ་ནས་ནི་ཅིག་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཡ་ཅིག་ད་དེ་འདྲའི་ཅིག་དགོས་ཀྱི་རེད་བསམ་སོང་། ད་ལྟ་ང་རང་གིས་དེ་འདྲའི་འདྲ་བོ་ཅིག་བསམ་གྱི་ཡོད། རེད་རེད། ད་དུས་ཚོད་མང་ང་ཟིག་མེད་གི། དེ་འདྲའི་དེ་རིང་གི་ལེ་ཚན་འདི་ཡིན་ན་མཚམས་འདི་ནས་འཇོག་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་གཞས་པ་སོག་ཤི་དར་རྒྱས་ལགས་ཀྱིས་ངའི་བཅར་འདྲི་འདི་དང་ལེན་ཡིན་ནོ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ཡ་ཡ། བཀའ་དྲིན་ཆེ། དེ་ནས་ད་གསན་མཁན་རྣམ་པ། དེ་རིང་གི་ལེ་ཚན་འདི་མཇུག་སྒྲིལ་བ་དང་དུས་མཉམ་དུ་ད་ད་ལྟ་སོག་ཤི་དར་རྒྱས་ལགས་ཀྱིས་གསར་དུ་བཏོན་ནོ་གི་བརྙན་སྡེར་རྣམ་ཤེས་ཟེར་གོ་ནོ་འདིའི་ནང་གི་གླུ་གཞས་འཛམ་གླིང་མཛེས་རྒྱན་ཟེར་གོ་ནོ་འདི་རྣམ་པ་ཚོའི་སྙན་ལམ་མ་ཕུལ་བསྡད་དང་། དེ་རིང་གི་ལེ་ཚན་འདི་མཇུག་སྒྲིལ་རྒྱུ་ཡིན། བཀའ་དྲིན་ཆེ། སེམས་ལ་ཡོད་པའི་མཛེས་མ་དེ་བུ་མོ་སྒྲོལ་མ་རེད། སྤང་ལྗོངས་སྟེང་གི་མཛེས་ཤོས་དེ་སེར་ཆེན་མེ་ཏོག་རེད། ཡིན་པའི་ནང་གི་སྙན་ཤོས་དེ་ང་རའི་དྲན་ངེས་རེད། ང་ཡི་སེམས་པ་ཆགས་ས་དེ་ཕ་ཡུལ་གངས་ལྗོངས་རེད། བུ་མོ་སྒྲོལ་མ་སེར་ཆེན་མེ་ཏོག་ང་རའི་དྲན་ངེས། ང་ཡི་སེམས་པ་ཆགས་ས་དེ་ཕ་ཡུལ་གངས་ལྗོངས་རེད། ཨ་རི་ལོ། བུ་མོ་བརྩེ་བ་ཟབ་སོང་མེ་ཏོག་དྲི་ཞིམ་ལྡན་སོང་། ང་ཡི་ཕ་ཡུལ་གངས་ལྗོངས་འཛམ་གླིང་མཛེས་པའི་རྒྱན་རེད། གངས་ལྗོངས་གཙང་མའི་མཛེས་པའི་རྒྱན་རེད། ཡིད་ལ་ཤར་བའི་ཚེ་སྲོག་དེ་ཕ་མའི་བསླབ་བྱ་རེད། ཁ་ལ་ཞེན་པའི་ཁ་ཟས་དེ་བྲང་ཁ་སྐམ་པ་རེད། དང་བའི་ནང་གི་དང་ཤོས་དེ་ས་ཆུ་སེར་མ་རེད། ང་ཡི་སེམས་པ་ཆགས་ས་དེ་ཕ་ཡུལ་གངས་ལྗོངས་རེད། ཕ་མའི་བསླབ་བྱ་བྲང་ཁར་འཛག་པ་ས་ཆུ་སེར་མ། ང་ཡི་སེམས་པ་ཆགས་ས་དེ་ཕ་ཡུལ་གངས་ལྗོངས་རེད། རི་ལོ། ཕ་མའི་བསླབ་བྱ་བཟང་སོང་ཙམ་པའི་དྲི་ཞིམ་དུ་སོང་། ང་ཡི་ཕ་ཡུལ་གངས་ལྗོངས་གཙང་མའི་མཛེས་པའི་རྒྱན་རེད། ང་ཡི་ཕ་ཡུལ་གངས་ལྗོངས་གཙང་མའི་མཛེས་པའི་རྒྱན་རེད། རི་ལོ། ཕ་མའི་བསླབ་བྱ་བཟང་སོང་ཙམ་པའི་དྲི་ཞིམ་དུ་སོང་། ང་ཡི་ཕ་ཡུལ་གངས་ལྗོངས་གཙང་མའི་མཛེས་པའི་རྒྱན་རེད། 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 གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་དབོན་མི་སྟོབས་རྒྱལ་ལགས། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཧྥ་ལར་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་ར་ཕྱེད་ཀ་ནས་7་པའི་བར་དང་སྔ་དྲོའི་ཆུ་ཚོད་10་ནས་10་ར་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་ར་ཕྱེད་ཀ་ནས་9་འི་བར་རྒྱང་སྲིང་ཞུ་བཞིན་ཡོད། རྣམ་པ་ཚོས་འདི་གའི་ལས་རིམ་ཁག་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.